ཉེ་ཆར་ད་སེ་ར་ཐེག་ཆེན་ཆོས་སྒར་དེ་ནི་གོང་ས་མཆོག་གི་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་ནི་གསུང་ཆོས་གྲུབ་ཚར་བའི་གི་ནི་གཞུག་དེ་ལ་ཡ་བཀའ་སློབ་གལ་ཆེན་པོ་ཅིག་ཕེབས་ཡོད་རེད། ཨ་ནི་དེ་རྣམ་པ་ཚོས་ཀྱི་ངེས་པར་དུ་ཅིག་གཟིགས་རོགས་གྱིས། བཙན་བྱོལ་ཡོད་མཁན་ཚོས་ད་བོད་རྒྱ་ཆེ་མི་མང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱེད་ཐུབ་པ་ཞིག་དགོས་པ་རེད། ང་རང་ཚོ་དེ་རང་དབང་ལུང་པར་སླེབས། ཨ་ནི་སོ་སོ་རང་མགོ་གང་ཐོན་བཟོ་འདྲ་སྒང་ལ་ཕྱིན་པ་ཡིན་ན་ལས་རྒྱུ་འབྲས་གཏུག་གི་མ་རེད། ད་གོང་ནས་གོང་ས་མཆོག་གིས་གསུངས་པ་གཞིར་བཟུང་གིས་ང་ཚོ་ཨ་ནི་གཞིས་བཞུགས་ཀྱི་བོད་པ་དེ་ཚོ་ད་ཅིག་གཞིས་ལུས་རྒྱ་ཆེའི་མི་མང་གི་ད་ཅིག་བརྒྱ་ཆ་99་ཨ་ནི་བོད་ལ་ཡོད་པ་ཡིན་དུས་ཁོང་རྣམ་པའི་གི་ཨ་ནི་ཅིག་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ད་ང་ཚོ་གཞིས་ལུས་བོད་པ་དེ་ཚོ་རེད། ཨ་ནི་ཅིག་ཁོང་རྣམ་པའི་གི་ང་ཚོ་ལ་བཅངས་པའི་གི་རེ་བ་དང་ཨ་ནི་ཅིག་ཁོང་རྣམ་པས་ཀྱིས་ང་ཚོ་ལ་བཅངས་པའི་གི་ལྷག་བསམ་དང་། དེ་ཚོ་ནི་ད་ཅིག་རྒྱ་མཚོ་ལས་གཏིང་ཟབ་པ་རི་རབ་ལས་དཔངས་མཐོ་བ་དེ་འདྲའི་གི་ད་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་སླེབས་བྱས་ནས་ཨ་ནི་ཅིག་རང་སྣང་གང་ཤར་བྱས་ནས་འགྲོ་བ་ཡིན་ན་ད་ལས་རྒྱུ་འབྲས་འགྲོ་གི་མ་རེད་གསུངས་པ་དེ་དངོས་གནས་དྲང་གནས་ཀྱི་ཅི་འདྲའི་གི་ད་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ད་ཅིག་ཞེ་ས་མ་བརྗོད་ན་ཀ་མེད་ཅིག་རེད་ཤག་ད་ཅི་འདྲའི་གི་དངོས་གནས་དྲང་གནས་སློབ་དཔོན་གྱིས་ད་སློབ་མ་ལ་གདམས་པའི་གི་གདམས་ངག་ཅིག་རེད་ཤག་དེ་ང་ཚོས་ངེས་པར་དུ་ད་བསམ་བློ་འཁོར་དགོས་ཡོད་ཀྱི་རེད་ལ་གཏོང་དགོས་ཡ་དེ་ངས་བལྟས་ན་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་ནས་འདུག་སེ་ཞུ་འདོད་བྱུང་། ད་ང་ཚོས་ཅིག་གཞིས་བཞུགས་ཀྱི་བོད་པ་དེ་ཚོ་ད་གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཡིན་གྱི་ཡོད་ན་དེ་ཡོང་གི་ཡོད་རེད་པས་ཟེར་དྲི་བ་དེ་ཡང་དྲི་བ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ཕྱི་ལོགས་ལ་ཡ་གཞིས་ལུས་རྒྱ་ཆེའི་མི་མང་བོད་མི་བརྒྱ་ཆ་99་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཡོང་གི་ཡོད་རེད་པས། སོ་སོའི་ངོ་ལ་མཛུབ་གུ་གཅིག་བཙུགས། ཕར་ཕྱོགས་ལ་མཛུབ་གུ་གཅིག་བཙུགས། ད་ཧ་ཅང་གི་ད་ཅིག་དངངས་སྐྲག་དེ་ལངས་བསྡད་ཀྱི་དྲི་བ་ཅིག་རེད། ད་ང་ཚོས་ཨ་ནི་ཅིག་གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཨ་ནི་ཅིག་རང་དབང་ལུང་པའི་ནང་ལ་ཡ་རང་དབང་དེ་བེད་སྤྱོད་ཅིག་གཏོང་བྱས་ནས་ཕྱག་ལས་ཅིག་གནང་དགོས་ཡོད་པ་ཡིན་ན། ད་ག་རེ་གནང་དགོས་རེད་ཟེར་ནས་ཡང་དྲི་བ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་མང་པོ་ཅིག་གིས་ཨ་ནི་ཅིག་བོད་མི་མང་དང་རྒྱ་ཆེའི་གཞིས་ལུས་རྒྱ་ཆེའི་མི་མང་དང་མི་རིགས་འདིའི་ཆེད་དུ་ཅིག་ལས་ཀ་བྱེད་པ་ལ་ངེས་པར་དུ་ཁྲོམ་གཞུང་ལ་དོན་བྱས་ནས་སྐད་འབོད་རྒྱབ་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་བཤད་ཀྱི་ཡོད་རེད། ངས་དེ་མཐོང་གི་མི་འདུག་ཨ་ནི་མང་པོ་ཅིག་གིས་ཅིག་སྐད་འབོད་རྒྱབ་པའི་ཡོང་ཡ་དེ་དཔེ་འཚེར་པོ་བྱས་ཏེ་ད་ང་ཚོ་ཧ་མ་གོ་ཡ་གི་ཡོད་མ། ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ཁྲོམ་གཞུང་ལ་སྐད་འབོད་རྒྱབ་ཡ་ད་དེ་འདྲའི་མི་མང་ག་ཚོད་མཉམ་ཞུགས་བྱེད་ཀྱི་ཡོད་ང་ཚོ་ཧ་གོ་དོན་གསལ་རེད། ཨ་ནི་དེ་ཡང་ཅིག་ད་ཁ་ཤས་ཀྱིས་ཨ་ནི་ང་ཅིག་ཕ་མ་སྤུན་མཆེད་བོད་ལ་ཡོད། ཨ་ནི་དེ་ཚོ་ཐུག་དགོས་ཀྱི་འདུག་ཟེར་ནས་དཀའ་ངལ་བཤད་བསྡད་མཁན་གྱི་རིགས་གཅིག་ཨ་ནི་ཁ་ཤས་ཅིག་ད་ཅིག་ང་ཚོའི་ལོ་སྟོང་ན་དེ་ལོ་ངོ་60་གི་རིང་ལ་སྐད་རྒྱབ་པ་རེད། གྲུབ་འབྲས་གང་ཡང་ཐོན་ཡ་མི་འདུག་ཟེར་ནས་སེམས་ཤུགས་ཆག་ནས་འགྲོ་བསྡད་ཡ་གཅིག་དེ་ནས་ཁ་ཤས་ཅིག་གིས་ད་གོང་ས་མཆོག་གིས་ཨ་ནི་སྐད་འབོད་རྒྱག་ག་འགྲོ་ན་ཆོ་ཡོད་མ་རེད་ཟེར་གསུངས་རབས་ཅིག་གསུངས་རེད་ཟེར་ནས། ཨ་ནི་དེ་ལས་དེ་ཚོ་ལས་ཅིག་ཁ་བཞག་ས་ཨ་རག་འདྲ་བོ་ལྟ་ནས་གོང་ས་མཆོག་གི་བཀའ་སློབ་ཞེ་པོ་ཅིག་ཉན་གི་ཡོད་པའི་གི་ད་ཁོང་ལ་གཏོང་བྱས་ནས་དེ་འདྲའི་བཤད་བསྡད་མཁན་རིགས་ཅིག་དངོས་གནས་སུ་ཐོག་ནས་ཡོང་གི་ཡོད་རེད། སྤྱིར་བཏང་གི་ད་ཅིག་མི་རིགས་དང་རྒྱལ་ཁབ་འདི་གི་ཆེད་དུ་ལས་ཀ་བྱེད་པ་ལ་ངེས་པར་དུ་ཁྲོམ་གཞུང་ལ་དོན་དགོས་ཀྱི་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཁྲོམ་གཞུང་ལ་ཡང་དོན་བྱས་ནས་སྐད་འབོད་རྒྱབ་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ཅིག་འཛམ་གླིང་མི་མང་དང་འཛམ་གླིང་སྤྱི་ཡི་ཨ་ནི་ཅིག་མི་རེ་རེ་བྱས་ནས་བོད་པའི་གནད་དོན་ལ་འགྲེལ་བཤད་རྒྱབ་ཡ། གཞིས་ལུས་རྒྱ་ཆེའི་མི་མང་གི་ད་ཅིག་བཟོད་ཐབས་བྲལ་བའི་གི་དཀའ་སྡུག་དེ་ཚོ་མི་རེ་རེ་ལ་ཡང་འགྲེལ་བཤད་རྒྱབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན་ཁོང་རྣམ་པ་ལ་ཡང་དེ་འདྲའི་གི་འགྲེལ་བཤད་རྒྱབ་ཡ་གི་སྨྲ་བརྗོད་ཀྱི་རང་དབང་ཡོད་མ་རེད་ལ། འདུ་འཛོམས་ཀྱི་རང་དབང་ཡོད་མ་རེད་ལ། ད་མདོར་ན་རྒྱལ་སྤྱིའི་ཅིག་འགྲོ་བ་མིའི་གི་ཐོབ་ཐང་དེ་ཅིག་རྩ་བ་ནས་མེད་པ་འདྲ་བོ་ཅིག་གནས་སྟངས་དེ་འདྲ་ཞིག་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཁོང་རྣམ་པ་ཚོས་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཡོང་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་རྒྱལ་སྤྱིའི་མི་མང་འདི་ཚོ་ལ་ཡ་ཁོང་རྣམ་པའི་གི་དཀའ་སྡུག་དེ་འགྲེལ་བཤད་རྒྱབ་བྱས་ནས། ཨ་ནི་ཁོང་རྣམ་པའི་གི་ཅིག་ལྷག་བསམ་དང་ནི་ཁོང་རྣམ་པའི་གི་སྙིང་སྟོབས་དེ་ཚོ་ཨ་ནི་ཅིག་འགྲེམས་སྤེལ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཁྱོད་རང་གིས་ཅིག་དེ་འདྲས་ཅིག་གནང་ཐུབ་ཀྱི་མེད། ཁྱོད་རང་གི་གདོང་རིས་དེ་ཨ་ནི་ཅིག་ཁྲོམ་གཞུང་ལ་དོན་བྱས་ནས་བོད་པའི་སྤྱི་ཚོགས་ཀྱི་བོད་མི་རིགས་འདིའི་ཆེད་དུ་ལས་ཀ་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་གལ་ཡོད་མ་རེད། ཁྱོད་རང་ལས་ཀ་གཞན་པ་བྱས་ཡོད་རེད། མ་མཐའ་ས་ལ་སོ་སོ་ཨ་ནི་ཅིག་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡ་ཨ་ནི་ད་ལྟའི་གི་གནས་སྟངས་ཡིན་ན་ཅིག་ད་ལྟ་གི་རིང་ལ་ཨ་ནི་ཁྱོད་རང་བོད་པའི་ཆེད་དུ་ལས་ཀ་བྱས་ཡོད་རེད། ཆུ་ཚོད་24་གི་ནང་ལོགས་ལ་བྱས་ཡོད་རེད། དེ་ག་རེ་བྱེད་ཡ་ཡོད་རེད་ཟེར་བ་ཡིན་ན། ཨ་ནི་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་སོ་སོ་བོད་པ་ཅིག་ཡིན་པ་མ་བརྗེད་པ་བྱས་ནས། སོ་སོའི་ཨ་ནི་ཅིག་མི་རིགས་འདི་གི་ཕ་མེས་ཡང་མེས་ནས་ཡོད་པའི་གོམས་གཤིས་བཟང་པོ་དེ་མ་བརླག་ཡ་བྱས་ནས་ཉར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེང་སང་ཅིག་ཕྱི་ལོགས་ཀྱི་ཕྱི་ཡུལ་གྱི་བོད་པ་མང་ཆེ་བ་གཞོན་སྐྱེས་ཀྱི་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ཧ་ཅང་གི་ད་ཅིག་སྐྱུག་བྲོ་བའི་གི་རྣམ་པ་བསྟན་དེ་ནི་མང་པོ་ཅིག་ཡོད་རེད། དེ་ཚོ་ག་འདྲས་ཅིག་རེད་ཟེར་ནས་ཅིག་ལ་རེ་རེ་གཅིག་དང་གཉིས་ཅིག་དཔེ་མཚོན་ཅིག་དྲངས་ཏེ་བཤད་ནས་ལབ་པ་ཡིན་ན། རེད་པ། ཅིག་དེང་དུས་ཀྱི་ཕོ་གསར་ཡིན་མདོག་མདོག་དེང་རབས་པའི་གྲས་ཞེ་པོ་ཅིག་ཚུད་ཡོད་མདོག་མདོག་འཛམ་གླིང་གི་ཅིག་མི་མང་གི་ཨ་ནི་ཅིག་རྗེས་ཆོད་ཡོད་མདོག་མདོག་བྱས་བྱས་ནས། སྐྲ་སེར་པོ་བཟོ། ཁ་སྦུབ། སྣ་སྦུབ། གོས་ཐུང་རྐུབ་ཐོག་ལ་ཡ་བླུགས་བྱས་ནས། ཨ་ནི་ཅིག་ཐ་མག་ནག་པོ་འཐེན་ཡ། ཨ་ནི་ཅིག་དུག་རྫས་ཀྱི་རིགས་འདྲ་མི་འདྲ་ལོངས་སུ་སྤྱོད་བྱས་ནས། ཨ་ནི་ཅིག་བོད་པའི་གི་སྐད་ཡིག་དེ་ཁ་ནས་མ་འདོན་པ་བྱས་ནས་ཅིག་ཕྱི་རྒྱལ་གྱི་སྐད་ཆག་ཆོག་ཅིག་རྒྱབ་བྱས་ནས། ཨ་ནི་དེ་འདྲའི་ཟེར་ནས་འཚོ་བ་སྐྱེལ་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ངས་ཀྱིས་བལྟས་ན་ང་ངོ་ཚ་གི་འདུག་ཁྱོད་དངོས་གནས་དྲང་གནས་དེ་འདྲའི་གི་མཐོང་དུས་ཀྱི་ཨ་ནི་ཅིག་མི་དང་དེ་འདྲའི་གི་གྲལ་ཡ་འགྲོ་གི་ཡོད་པ་ཡིན་ན། ཁོ་ཚོ་ཡོད་ཅོག་གི་ཨ་ནི་ཤེས་ཡོན་དེ་ཁྱོད་ཡོད་པས། ཁོ་ཚོ་ཡོད་ཅོག་གི་རྒྱལ་ཁབ་དེ་ཁྱོད་ཡོད་པས། ཁོ་ཚོ་ཡོད་ཅོག་གི་རང་དབང་དེ་ཁྱོད་ཡོད་པས། དེ་མེད་གི་ལ་ཁོ་ཚོས་ཨ་ནི་ཅིག་དཔེ་སྡུག་ས་ནས་ལྟ་བྱས་ནས་འགྲོ་བསྡད་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་ད་གཞིས་ལུས་རྒྱལ་སྤྱིའི་མི་མང་གི་སྐུ་ཚབ་ད་ག་ཡོང་གི་ད་ཁྱོད་རང་གི་ཚབ་ཡོང་གི་མེད་པ་དེ་ད་ཧ་གོ་དགོས་ཀྱི་ཡོད་རེད། ད་ཅིག་ཕྱིའི་རྣམ་པ་གི་ཐོག་ནས་ཡང་ཅིག་སྐྲ་སེར་པོ་བཟོ། སྣ་སྦུབ། ཁ་སྦུབ་པ་ཡིན་ན་ཡང་ནང་གི་བསམ་བློ་གི་ཐོག་ནས་ཨ་ནི་ཅིག་བོད་པའི་གོམས་གཤིས་ཡ་རབས་བཟང་སྤྱོད་དེ་ཡོད་པ་ཡིན་ན་ད་འགྲིག་གི་ཡོད་རེད། ཡིན་ན་ཡང་ཡོད་མ་རེད། ཕ་མ་ལ་ཁ་ལོག་རྒྱབ་ཡ། སོ་སོའི་མི་རིགས་གཅིག་པ་ལ་མཐོང་ཆུང་བྱེད་ཡ། དེ་ནི་སོ་སོ་ཨ་ནི་བོད་པ་གཅིག་པ་རྩམ་ཟན་གཅིག་པ་ལ་ཡ་རྦད་དེ་ཁྱད་གསོད་བྱེད་ཡ། བོད་པ་འཛོམས་ས་ལ་མ་ཡོང་ཡ། ཨ་ནི་ཅིག་ཕྱི་རྒྱལ་མགོ་སེར་ཐ་མག་ནག་པོ་ལོངས་སུ་སྤྱོད་དེ་ཉིན་དེ་འདྲའི་སྡུག་རུ་སྡུག་ཚུལ་མཉམ་དུ་འགྲོ་ཡ། ཅིག་ཕྱི་རྒྱལ་གྱི་མི་དངོས་གནས་དཀྱུས་མ་ཅིག་མཉམ་དུ་འགྲོ་བ་ཡིན་ན་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་སྡུག་རུ་ངན་ཚོད་འགྲོ་ས་ཚང་མ་ལ་འགྲོ་བྱས་ནས། ཨ་ནི་དགོང་དག་མཚན་ཚོགས་ལ་འགྲོ། ཨ་ནི་ཕྱི་རྒྱལ་མི་དེ་ཚོ་མཚན་ཚོགས་ག་ཚོད་འགྲོ་བ་ཡིན་ན་ད་ང་ཚོ་ཧ་གོ་ཐུབ་ས་རེད། ཨ་ནི་ཅིག་ར་ག་ཚོད་བཟི་བ་ཡིན་ན་ཁོ་ཚོ་ནང་ལོག་འགྲོ་ཡོད་རེད། སོ་སོའི་སྦ་ཁུག་དང་ཨ་ནི་ཁ་པར་ཉར་བྱས་ནས་རྙོག་དྲ་གང་ཡང་མེད་པའི་ཐོག་ནས་ལོག་འགྲོ་ཡོད་རེད། ང་ཚོ་བོད་པ་དེ་ཚོ་ཨ་ནི་ཞེ་པོ་ཅིག་ར་བཟི་ནས་ཨ་ནི་ཕན་ཚུན་ལ་འཁྲུག་པ་རྒྱབ། མགོ་དམར་རིལ་བྱས། ཨ་ནི་ཞོགས་ཀས་ཡར་ལངས་དུས་སོ་སོའི་ཁ་པར་དང་སྦ་ཁུག་བརླག་ནས་འགྲོ་བསྡད་མཁན་དེ་དངོས་གནས་ཟེར་བ། ད་དེ་ཚོ་གི་བོད་པའི་གི་གོམས་གཤིས་ཅིག་ཨ་ནི་ཐུན་མོང་མ་ཡིན་པའི་ནང་གི་བསམ་བློའི་གི་ཨ་ནི་ཅིག་གཤིས་རྒྱུད་དེ་ཡོད་ས་རེད་པས། ཧ་ཅང་གི་ཉེན་ཁ་ཚ་བོའི་སྒང་ནས། ཧ་ཅང་གི་ད་ཐབས་སྐྱོ་བོའི་སྒང་ནས་ང་ཚོ་ཕྱི་ལོགས་རང་དབང་ལུང་པའི་ནང་འདི་འདྲའི་གི་ཉམས་ཆག་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་ངེས་པར་དུ་ང་ཚོས་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སོ་སོ་བོད་མི་རིགས་ཀྱི་བོད་མི་ཞིག་ཡིན་པའི་ངོས་ནས་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་གོང་ནས་གོང་དུ་འགྲོ་ཡ་ཅིག་གི་ཆོས་ཡོད་ནའི་རེད། མེད་ནའི་རེད། དེ་ཚང་མས་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་རེད་ཤག། རེད་པ། དེ་འདྲས་ཡིན་པ་ཡིན་དུས་གང་ལ་ཡོད་ད། དེ་ཙམ་མ་རེད། ད་དངོས་གནས་དྲང་གནས་ཁྱོད་རང་ཨ་ནི་ཅིག་བོད་པ་ཅིག་རེད། ཁྱོད་རང་ཨ་ནི་ཅིག་ལུང་པ་འདི་ལ་ཡ་སྐྱབས་བཅོལ་གྱི་གནས་བབ་ཐོག་ལ་བསྡད་མེད་པ་ཡིན་ན་ཁྱོད་ཨ་ཡེ་ཨ་མྱེས་པཱ་ལགས་ཨ་མ་གནས་སྟངས་ག་འདྲས་ཅིག་ཐོག་ལ་སླེབས་རེད། ཁྱོད་བོད་པ་ཅིག་ཡིན་པ་ལ་ཕྱི་ལུང་པ་ལ་ཨ་ནི་གལ་སྲིད་སྐྱེས་མཁན་ཅིག་ཡིན་པ་ཡིན་ན་ཁྱོད་སྐྱེ་བ་དེ་ཕྱི་ལུང་པ་ལ་ག་རེ་བྱས་ནས་ལེན་པ་རེད། ཁྱོད་གལ་སྲིད་ཨ་ནི་ཅིག་བོད་ནས་ཡོང་མཁན་ཅིག་མི་ཅིག་ཡིན་པ་ཡིན་ན། ཁྱོད་སྐྱེས་ས་བོད་ལ་རེད། འཚར་ས་བོད་ལ་རེད། ཕ་མ་སྤུན་ཀྱག་བོད་ལ་ཡོད་རེད། ཁྱོད་བོད་ལ་ག་རེ་བྱས་ནས་བསྡད་ཐུབ་ཀྱི་ཡོད་མ་རེད། གལ་སྲིད་ཁྱོད་རྒྱ་གར་ལ་སྐྱེས་པ་ཡིན་ན་ཁྱོད་རྒྱ་གར་ལ་ག་རེ་བྱས་ནས་སྐྱེས་རེད། འདི་ལ་ག་རེ་བྱས་ནས་སླེབས་རེད། ཕྱི་ལོགས་ལ་སྐྱབས་བཅོལ་ཞུ་མཁན་མང་ཆེ་བ་ཅིག་གིས་གཞིས་ལུས་རྒྱ་ཆེ་མི་མང་གཙང་བྱས་ནས་འགྲོ་ཡི་སླེབས་ཡིན་པ། ང་རང་ཡིན་ན་དེ་འདྲ་ཡིན། ཁྱོད་ཚོ་ཡིན་ན་དེ་འདྲ་ཡིན་གྱི་རེད་བསམ་གྱི་ཡོད། མང་ཆེ་བ་ཅིག་ཅིག་བོད་ནང་ནས་ཞེ་པོ་གང་མེད་ན་ཇུས་དོ་ཡོད་མདོག་མདོག་ཅིག་ཞེ་པོ་ཇུས་ཡོད་མདོག་མདོག་བྱས་ནས་གཞིས་ལུས་རྒྱ་ཆེ་མི་མང་གི་ཅིག་དཀའ་སྡུག་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་ང་ཚོ་འདི་ལ་ཡ་སྐྱབས་བཅོལ་ཞུས་ནས་ཡོང་མཁན་རྐྱང་རྐྱང་ཡིན་པ། གལ་སྲིད་ཁྱོད་རང་གནས་བབ་དེ་འདྲའི་ཅིག་ཐོག་ལ་སླེབས་མེད་པ་ཡིན་པ་ཡིན་ན་ཁྱོད་རང་པཱ་ལགས་ཨ་མ་དེ་འདྲའི་སླེབས་རེད། གལ་སྲིད་ཁྱོད་རང་པཱ་ལགས་ཨ་མ་དེ་འདྲའི་ཅིག་སླེབས་མེད་པ་ཡིན་ན་ཁྱོད་རང་ཨ་ཡེ་ཨ་མྱེས་བརྒྱ་ཆ་ནས་100་ཐམ་པ་གནས་བབ་དེ་འདྲའི་ཅིག་ཐོག་ལ་སླེབས་རེད། དེ་ང་ཚོས་ངེས་པར་དུ་བསམ་བློ་གཏོང་བྱས་ནས་སོ་སོའི་གི་གནས་བབ་དེ་སོ་སོའི་གི་བསམ་བློ་གཏོང་བྱས་ནས་སོ་སོ་ཨ་ནི་ཅིག་འཛམ་གླིང་མི་གི་གྲལ་ཚུད་ཀྱི་འདུག་དང་མི་འདུག་སོ་སོ་ཅིག་མི་ཅིག་ཡིན་པའི་ཆ་ནས་སོ་སོ་ཨ་ནི་ཅིག་མི་རིགས་དེ་མི་ཅིག་ཡིན་པའི་ཆ་ནས་མི་རིགས་དེ་གི་ཁོངས་ག་རེ་རེད་ཤག་ཨ་ནི་དེ་མི་རིགས་དེ་གི་རྒྱལ་ཁབ་ག་རེ་རེད་ཤག་དེ་མི་རིགས་དེ་གི་ཨ་ནི་ཅིག་མགོན་སྐྱབས་དེ་ཚོ་ག་རེ་ག་རེ་རེད་ཤག་ད་རེད་པ། མི་རིགས་འདིའི་སྐད་ཡིག་ག་རེ་ག་རེ་རེད་ཤག་མི་རིགས་འདིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ག་རེ་འདུག་དེ་ཚོ་བསམ་བློ་མེད་པའི་ཐོག་ནས་ཨ་ནི་ཅིག་དེ་འདྲ་སེ་འགྲོ་བསྡད་ན་དངོས་གནས་སེམས་སྐྱོ་བའི་གནས་སྟངས་རེད། ད་རིགས་གཅིག་ཡོང་གི་ཡོད་རེད། ཆུ་ནས་བོད་པའི་གནས་སྟངས་ལ་ཡ། ད་ཅིག་བོད་པའི་གཏམ་དཔེ་ལ་ཡ་ཅིག་མར་མེ་ཨ་ནི་རླུང་གིས་དར་ན་འཛིན་མི་ལས། ཞལ་ཟས་ཆུ་བོས་ཁུར་ན་འཛིན་མི་ལས་ཟེར་གྱི་ཡོད། དེ་ནང་བཞིན་གྱི་ཅིག་གཞིས་ལུས་རྒྱ་ཆེའི་མི་མང་ད་སྐུ་ལུས་མེ་མཆོད་ཕུལ་བྱས་ནས་མི་གྲངས་དེ་འདྲའི་མང་པོ་ཅིག་སླེབས་འགྲོ་གི་ཡོད་རེད། ད་ནི་དེ་ཚོ་ག་ཚོད་སླེབས་ཡོད་མེད་ཧ་མ་གོ་མཁན། སྤྱི་འཐུས་ལབ་ན་ག་རེ་ལབ་དགོས་ཧ་མ་གོ་མཁན། བཀའ་བློན་ཁྲི་པ་ལབ་ན་ག་རེ་ལབ་དགོས་ཧ་མ་གོ་མཁན། ཆུ་ནས་ད་དེ་ཐོག་ལ་དོ་སྣང་མེད་མཁན་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཚོ་བསམ་བློ་གཏོང་ཡ་རེད། དངོས་གནས་དྲང་གནས། ད་ང་ཚོ་གནས་སྟངས་དེ་འདྲའི་ཅིག་གི་ཐོག་ལ་གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ད་ངས་ཕར་བཞག་ཤག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་སོ་སོའི་ཚབ་སོ་སོས་ཡོང་གི་ཡོད་མ་རེད་ད། དངོས་གནས་དྲང་གནས། ད་ང་ཚོས་ངེས་པར་དུ་རིག་པ་སྒྲིམ་བྱས་ནས། གལ་སྲིད་ཁྲོམ་གཞུང་ལ་ཐོན་ནས་སྐད་འབོད་རྒྱབ་ཐུབ་ཀྱི་མེད་པ་ཡིན་ན་ཡང་། ཁྱོད་རང་གིས་ཨ་ནི་ཅིག་བོད་པའི་གི་གསར་འགྱུར་བརྒྱུད་ལམ་དེ་ཚོ་ལ་དོ་སྣང་གྱིས། གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་སྡུག་ག་འདྲ་ཞིག་ཐོག་ལ་ཡང་མི་ཚེ་སྐྱེལ་གྱི་འདུག་ད་ལྟ་བར་དུ་སྐུ་ལུས་མེ་མཆོད་ཕུལ་དེ་ནི་མི་དེ་ཚོ་གིས་ཨ་ནི་ཁ་ཆེམས་ག་རེ་ག་རེ་བཞག་བཞག་ཁོ་ཚོ་མེ་སྲེག་གཏོང་དགོས་པའི་རྒྱུ་མཚན་ག་རེ་རེད་བཞག་ཁོ་ཚོ་གིས་ཨ་ནི་ཅིག་ཁ་ཆེམས་དེ་ཚོ་མར་ཅིག་ཀློག་བྱས་ནས་ཨ་ནི་ང་ཚོ་བོད་མི་མགོ་ནག་ཡོངས་ལ་ཡང་ཁོ་ཚོ་གིས་རེ་བ་ག་རེ་དེ་བརྒྱབ་འདུག་དེ་ནང་ནས་ཨ་ནི་ཅིག་སྤྱི་སྤྱོད་ཀྱི་རང་དབང་ལུང་པའི་ནང་ཡོད་བོད་པ་དེ་ཚོ་ལ་རེ་བ་ག་ཚད་ཅིག་འདུག་དེ་དང་དེ་མཚུངས་པའི་གི་ཨ་ནི་ཅིག་ཕྱི་ལོགས་ནས་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་དངོས་གནས་དྲང་གནས་འཛམ་གླིང་ཡོངས་ལ་ཡ་ལག་གཉིས་ཀྱི་ཐལ་མོ་སྦྱར་ནས་ང་ཚོ་བོད་པ་དེ་ཚོའི་ཆེད་དུ་སྐུ་ལུས་ག་ཚད་བསྐྱོན་དགོས་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚད་ལ་ཕེབས་ཡོད་རེད། དེ་དང་དེ་བྱས་པའི་གི་ཨ་ནི་བཙན་བྱོལ་བོད་གཞུང་གི་གཞུང་ཞབས་པ་དེ་ཚོ་ང་ཚོས་ཁ་གཏོང་ཡོད་ཅིག་ཁ་ཆག་ཡ་སྣ་ཆག་ཡ་ཟེར་ཡོད། ཨ་ནི་ཅིག་མི་མང་གི་ཁ་གཏོང་ལ་ཅིག་བརྩི་མཐོང་ཡོད་མེད་ལ་མ་ལྟོས་པ་བྱས་ནས་ཨ་ནི་ཅིག་དཀའ་ལས་གང་ས་ག་ཚད་བརྒྱབ་ནས་འགྲོ་གི་འདུག་དེ་ཚོ་ངེས་པར་དུ་བསམ་བློ་གཏོང་དགོས་ཡོད་རེད། ཁྱོད་གལ་སྲིད་མི་རིགས་ཁ་ཤས་ཀྱིས་ལབ་གི་འདུག་བ། ང་མི་རིགས་འདི་གི་ཅིག་ལྷག་བསམ་ཡོད། ཞེན་ཁོག་ཡོད། ཡིན་པ་ཡིན་ན་ཡང་ཅིག་མངོན་དགོས་ཡ་ཡོད་མ་རེད། ཨ་ནི་ཁ་ཤས་སྐད་འབོད་རྒྱབ་ཅིག་ཞེ་པོ་ཡིན་མདོག་མདོག་ཅིག་རྒྱུག་འདི་གཉིས་དེ་ཚོ་རྦད་དེ་ཧ་ལམ་མ་སོང་ན་ཅིག་མིང་དང་དེ་འདྲའི་གི་ཆེད་དུ་ཡིན་མདོག་མདོག་བྱས་ནས་བཤད་ཀྱི་འདུག་བ། ད་གལ་སྲིད་ཁྱོད་མི་རིགས་འདི་ལ་བརྩེ་བ་ཅིག་དང་མི་རིགས་འདི་ལ་ལྷག་བསམ་ཅིག་དང་མི་རིགས་ཀྱི་ལ་རྒྱ་ཅིག་ཡོད་པ་ཡིན་ན། ད་ཡོད་པའི་གི་དུས་ཚོད་དེ་སླེབས་པ་རེད། ཅིག་ཡོད་ཟེར་ཡ་ཙམ་གྱིས་མ་ཡིན་པར་ཡོད་པའི་གི་དཔང་རྟགས་ཅིག་བསྟན་དགོས་ཡོད་རེད། ཁྱོད་མི་རིགས་འདི་ལ་ལྷག་བསམ་ཅིག་དང་བརྩེ་བ་ཅིག་དང་ཤ་ཞེན་ཅིག་དང་མི་རིགས་འདི་འདི་འདྲའི་གི་ཉག་ཕྲ་བོ་ཅིག་ཤི་གསོན་གྱི་མཚམས་སླེབས་འདུག་དུས་ཁྱོད་སེམས་ནང་ལ་ཚོར་བ་ཅིག་ཡོད་ན་ད་ཅིག་བྱེད་ཡ་གི་དུས་ཚོད་ལ་སླེབས་པ་རེད། དེ་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། ངས་རྣམ་པ་ཚོ་ལ་ཁ་རྡུང་གཏོང་གི་མེད། གཏོང་ཡ་གི་ཐོབ་ཐང་ལ་མེད་ལ་གཏོང་དགོས་ཡ་གི་སོ་སོའི་ཤེས་འཇོན་གང་ཡོང་གི་ཐོག་ནས་མེད། ཡིན་པ་ཡིན་ན་ཡང་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ང་གངས་ཅན་བོད་མིའི་རྩམ་ཟན་ཅིག་ཡིན་པའི་ཆ་ནས་སོ་སོའི་སེམས་ནང་གི་ན་ཟུག་དེ་ནི་མ་བཟོད་བྱས་ནས་ད་ཅིག་སོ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 ་ཅིག་སེམས་ཀྱི་ན་ཟུག་སྐྱོ་ལོག་སྟོན་པ་ཙམ་ཅིག་ཡིན། དེ་འདྲ་ཡིན་པ་ཡིན་དུས་ད་ངེས་པར་དུ་ང་ཚོ་ཕྱི་ལོགས་ཡོད་མཁན་བོད་པ་འདི་ཚོས་ཀྱིས་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་སྡུག་དེ་ཚོ་ངེས་པར་དུ་བསམ་བློ་ཅིག་གཏོང་བྱས་ནས་སོ་སོ་བོད་མི་ཅིག་ཡིན་པ་སོ་སོ་གནས་བབ་ག་འདྲ་ཅིག་ཐོག་ལ་གནས་ཡོད་པ། དེ་ངེས་པར་དུ་བསམ་བློ་འཁོར་དགོས་ཡ་དེ་ཧ་ཅང་གི་ད་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་གང་ལྟར་ད། བོད་མིའི་ཤ་ཁྲག་རུས་གསུམ་གྱི་ཕུང་པོ་དེ་མ་འཐོར་བར་དུ་མིང་བོད་པ་ཟེར་ཡ་དེ་བརྗེ་ཡ་ཡོད་མ་རེད། ཆ་ལུགས་བརྗེ་ཆོག་གི་རེད། ལྟ་སྤྱོད་བརྗེ་ཆོག་གི་རེད། དེ་བོད་པ་ཟེར་ཡ་མིང་དེ་འགྱུར་བ་འགྲོ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཇི་སྲིད་བོད་མིའི་ཤ་ཁྲག་རུས་གསུམ་དེ་གནས་པའི་རིང་དེ་ལ་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བྲལ་བ་བྱས་བྱས། ཨ་ནི་བོད་རྒྱ་ཆེ་མི་མང་གི་ད་དཀའ་སྡུག་སྙིང་སྟོབས་དེའི་དེ་དྲན་པ་བྱས་བྱས། ད་དེ་ནི་དེང་སང་ཡིན་པ་ཡིན་ན་ད་ཅིག་བརྡ་འཕྲིན་གྱི་དུས་རབས་སྟབས་བདེ་གི་དུས་རབས་དེ་འདྲ་ཡིན་པ་ཡིན་དུས་སྔོན་མ་དང་མ་འདྲ་བ་བྱས་ནས་བོད་ཕྱི་ནང་གི་འབྲེལ་བ་དེ་ད་ཧ་ཅང་གི་ལས་སླ་རུ་ཕྱིན་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྒང་ལ་ཡ་དེ་དངོས་གནས་ང་ཚོའི་ཁེ་བཟང་ཅིག་རེད། ཅིག་གཟི་བརྗིད་ཅིག་རེད། ཡིན་པ་ཡིན་ན་ཡང་དེ་མཉམ་དུ་དེ་དང་མཉམ་དུ་ཅིག་ཁེ་བཟང་ཅིག་ག་བ་ཡོད་པ་ཡིན་ན་དེ་ལ་ཡ་གྱོང་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་ལ་ཡ་ཡང་ང་ཚོ་དངངས་སྐྲག་བྱེད་དགོས་ས་དང་སེམས་འཚབ་བྱེད་དགོས་ས་ཅིག་ཡོད་པ་རེད། ད་དེ་འདྲའི་གི་ཨ་ནི་ཕན་ཚུན་ཡོང་བསྡད་དུས་ཙམ་པ་ལ་ཡ་ཅིག་ཡང་མི་མང་པོ་ཅིག་གིས་ཅིག་བོད་ནང་ལོགས་ཀྱི་ད་ཅིག་རྒྱ་མི་གི་ཨ་ནི་ཅིག་གནད་ཡོད་མི་སྣ་གི་ལས་བྱེད་དེ་ཚོ་ལ་ཡ་ཅིག་ཕྱི་ལོགས་ཡོད་མཁན་བོད་པ་དེ་ཚོ་གིས་ཡང་ཅིག་སྡུག་ཅག་ཡིན་མདོག་མདོག་ཞེ་པོ་འགྲོ་གི་མེད་མདོག་མདོག་རྒྱ་དགའ་ཡིན་མདོག་མདོག་རྣམ་འགྱུར་བསྟན་ཡ་དེ་ཡང་མང་པོ་ཅིག་འདུག་དེ་ཚོ་ཡིན་པ་ཡིན་ན་ཧ་ཅང་གི་ནོར་བ་རེད། འདི་ག་འདྲས་སེ་ནོར་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་བར་དུ་ཨ་ནི་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རླབས་ཆེན་གྱི་མི་སྣ་པཎ་ཆེན་རིན་པོ་ཆེ། ཨ་ནི་གོང་ས་མཆོག་ཁོང་རྣམ་པས་ཀྱིས་ཨ་ནི་ཅིག་མ་འོངས་པའི་གི་ད་ཅིག་འཆར་གཞི་བཏིང་བཞག་ཕྱོགས་ཐོག་ལ་ཡ་ཨ་ནི་ཅིག་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་དངོས་གནས་དྲང་གནས་མང་མོས་ཀྱི་ཐོག་ནས་གཏན་ལ་ཕབ་ཡོད་ཀྱི་དབུ་མའི་ལམ་དེ་མོས་མཐུན་ཡོད་ཟེར་དེ་ནི་རྐྱང་རྐྱང་རེད། ང་ཚོ་དབུ་མའི་ལམ་ཟེར་ནས་གཉིས་ཕན་གྱི་སྐད་ཆ་བཤད་བསྡད་དེ་ད་ཨ་འདའི་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་དངོས་གནས་དྲང་གནས་ཀྱི་སྒྲུབ་ཐུབ་ཡ་ད་དེ་ཡག་ཤོས་རེད་ཤག་ཟེར་ནས་བོད་རྒྱ་ཆེ་མི་མང་གིས། བོད་རྒྱ་ཆེ་མི་མང་ཟེར་ནས་འབྲོག་པ་དང་ཞིང་པ་མི་རེ་ངོ་རེར་སྐད་ཆ་དྲིས་ནས་བོད་རྒྱ་ཆེ་མི་མང་གིས་མོས་མཐུན་ཡོད་རེད་ཅེས་ཟེར་གྱི་མེད། ད་ཅིག་ལྷག་བསམ་ཡོད་པ། ཤེས་ཡོན་ཡོད་པ། དོ་སྣང་བྱས་ནས་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ལ་དོ་སྣང་བྱས་ནས། དེ་འདྲའི་གི་ཅིག་སེམས་ཁུར་ཡོད་མཁན་ད་ཧ་ལམ་99%ད་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་དབུ་མའི་ལམ་རེད། རྒྱ་བོད་གཉིས་ཀ་ཨ་ནི་ཅིག་མཉམ་དུ་གནས་དགོས་ཀྱི་ཡོད་རེད། ཡིན་ན་ཡང་མང་པོ་ཅིག་གིས་རྒྱ་བོད་མཉམ་དུ་ག་འདྲ་སེ་གནས་དགོས་ཀྱི་ཡོད་མེད་རེད་བ། ཅིག་རྒྱ་ནག་ཁྱིམ་ཚང་ཆེན་པོའི་ནང་ལ་ཡ་ཨ་ནི་ང་ཚོ་གྲངས་ཉུང་མི་རིགས་ཀྱི་ཨ་ནི་དངོས་གནས་མང་འདོད་ཚོགས་པའི་གི་རང་སྲིད་རང་སྐྱོང་གི་འོག་ལ་ཡ་བསྡད་ཀྱི་ཡིན་ཟེར་དུས་ཙམ་པ་ལ་ཡ་དེ་ཨ་ནི་མང་འདོད་ཚོགས་པའི་རང་སྲིད་རང་སྐྱོང་ཟེར་དུས་ག་འདྲ་ཅིག་ལ་ཡ་ཡིན་པ་དེ་ངོས་མ་འཛིན་པའི་ཐོག་ནས་ངོས་ལེན་མེད་པའི་ཐོག་ནས་ཧ་མ་གོ་བའི་ཐོག་ནས་གནས་སྟངས་དེ་ཡོང་གི་ཡོད་རེད་བསམ་གྱི་འདུག་གྲངས་ཉུང་མི་རིགས་ཀྱི་ནང་ལ་ཡ་ཨ་ནི་ཅིག་སོ་སོ་རང་སྲིད་རང་སྐྱོང་ཞིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ནང་ལ་ཡ་སོ་སོ་བོད་པའི་ལས་བྱེད་དགོས་ཀྱི་རེད་ལ། དེ་ནང་ལ་ཡ་སོ་སོའི་བོད་པའི་སྐད་ཡིག་དེ་བེད་སྤྱོད་གཏོང་དགོས་ཀྱི་རེད་ལ། ད་དེ་ཚོ་ཡོངས་སུ་ལོངས་སུ་སྤྱོད་དགོས་པ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། མ་མཐའ་ས་ལ་ཨ་ནི་ཅིག་གྲོང་གསེབ་ལུང་པ་ག་འདྲ་ཅིག་ཡིན་ན་དེའི་ནང་ལ་ཡ་འགོ་ཁྲིད་དེ་རྒྱ་ཅིག་ཡིན་དང་བོད་ཅིག་ཡིན་ན་གཉིས་ཀྱི་ཁྱོན་ནས་འདྲ་གི་མ་རེད། ཅིག་བོད་ནང་ལོགས་ཀྱི་ཅིག་རྒྱ་ནག་གི་ད་ཅིག་གནད་ཡོད་མི་སྣ་ཡིན་དེ་གཉིས་མང་ཆེ་བ་ཅིག་དངོས་གནས་དྲང་གནས་ཀྱི་མི་རིགས་ལ་ཡ་ཞེན་ཁོག་ཡོད་པ། མི་རིགས་ལ་ལྷག་བསམ་ཡོད་པ། སྤྱི་ཚོགས་ལ་ཡ་ཞེ་འདོད་ཡོད་པ། གོང་ས་མཆོག་ལ་ཡ་དངོས་གནས་དད་མོས་ཡོད་པ་རྐྱང་རྐྱང་རེད། དེ་འདྲ་ཡིན་པ་ཡིན་དུས་ཡང་འདི་ཚོ་ལ་ཡ་དེ་ཅིག་ལྟ་སྟངས་སྡུག་ཅག་ལྟ་ཡ་དེ་ཧ་ཅང་གི་ནོར་གི་ཡོད་རེད། ཆབ་སྲིད་མ་ཤེས་པའི་གནད་འགག་རེད། དེ་འདྲ་ཡིན་པ་ཡང་རེ་གཉིས་ད་ཅིག་དངོས་གནས་དྲང་གནས་དངུལ་དང་ཅིག་མིང་དང་དེ་འདྲ་གི་ཐོག་ལ་ཡ་རེ་ཟུང་ཡོད་ཀྱི་རེད། ད་ནི་མང་ཆེ་བ་དེ་ཅིག་མང་པོ་ཅིག་གིས་ཨ་ནི་སོ་སོ་ཡོད་པའི་གི་ཨ་ནི་ཅིག་འགོ་ཁྲིད་བོད་པ་ཡིན་པའི་གི་ད་དེའི་ཁོར་ཡུག་དེ་ལ་ཡ་ཧ་ཅང་གི་ཕན་ཐོགས་ཡོང་གི་ཡོད་རེད། དངོས་གནས་དྲང་གནས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཚོ་ལ་ཡང་ཅིག་བསམ་བློ་གཏོང་ཡ། ཁྱེད་རང་ཚོ་བོད་ནང་ན་ང་ཚོ་འབྲེལ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ངག་འཕྲིན་གྱི་ཐོག་ནས་འཕྲིན་ངག་གཉིས་ཀྱི་ཐོག་ནས་འབྲེལ་བ་ཡོང་གི་ཡོད་རེད། མང་པོ་ཅིག་རྒྱ་གར་ལ་ཐུག་གི་ཡོད་རེད། ཕྱི་རྒྱལ་དེ་བ་ལ་ཐུག་གི་ཡོད་རེད། མདོར་ན་རྒྱ་མིའི་ལས་བྱེད་པ་ཡིན་མུས་ཀྱི་མི་དེ་འདྲའི་ཁ་ཁ་ལ་ཡ་ཨ་ནི་ང་ཚོ་ཐུག་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་ངས་གོང་དུ་བཤད་པ་ནང་བཞིན་གྱི་ཨ་ནི་ང་ཚོ་ཉེན་ཁ་ཅིག་ཡོད་རེད་ཟེར་ཡ་དེ། ད་ཕྱི་ལོགས་ཕྱི་ཡུལ་གྱི་བོད་པ་དེ་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེ་བ་ག་ཚོད་བཅངས་ཡོད་རེད། ད་ང་ཚོ་ཕྱི་ཡུལ་གྱི་བོད་པ་དེ་ཚོ་གི་ག་ལེ་ག་ལེ་གདོང་རིས་དུ་མ་སོང་ན་ཅིག་ཐོན་པ་ཡིན་པ་ཡིན་ན་ཁོ་ཚོ་ལ་རེ་བ་རྒྱབ་ས་འདུག་དང་མི་འདུག་ཁོ་ཚོ་གི་བོད་པའི་ཆོས་དང་རིག་གཞུང་གི་ཆེད་དུ་དཀའ་ལས་ག་ཚོད་རྒྱག་གི་འདུག་ཁོ་ཚོ་ལ་ཡང་མི་རིགས་ཀྱི་ཨ་ནི་ཅིག་ལྟ་བ་ག་ཚོད་ཅིག་འདུག་མི་རིགས་ཀྱི་ལ་རྒྱ་ག་ཚོད་ཅིག་འདུག་ད་ང་ཚོ་མཛུབ་གུ་ལྔ་ལ་རྩི་རུག་མི་ཐུབ་ཟེར་ཡོད་མ་རེད། ཕྱི་ཡུལ་གྱི་བོད་པ་དེ་ཚོ་ལ་ཅིག་རེ་བ་རྒྱབ་ས་ག་འདྲས་སུ་འདུག་ཟེར་ནས་གཞིས་ལུས་རྒྱ་ཆེའི་མི་མང་གིས་ཅིག་གདེང་ཚོད་དུ་མ་སོང་ན་ལོན་པ་ཡིན་པ་ཡིན་ན། ད་ད་ལྟ་བར་དུ་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གིས་དེ་འདྲའི་གི་རེ་བ་ཅིག་བརྒྱབ་བསྡད་ས་དེ་ཅིག་དངོས་གནས་གདོང་རིས་ཅིག་ཐོན་པ་ཡིན་ན་རེ་བ་རྒྱབ་ས་ཅིག་ཡོད་དམ་མེད་ང་ཚོ་ད་སོ་སོས་ཤེས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ། དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་གཞིས་ལུས་རྒྱ་ཆེའི་མི་མང་ལ་ཡ་ཨ་ནི་ཅིག་དཀའ་སྡུག་དེ་ཚོ་སེམས་ནང་ལ་དྲན་དགོས་ཡ། ང་གཞིས་ལུས་རྒྱ་ཆེའི་མི་མང་ལ་ཡ་ཅིག་དངོས་གནས་དྲང་གནས་དེ་འདྲའི་གི་སེམས་འཚབ་ཡོད་པ་དེ་ང་བོད་ནས་སྐྱེས་མཁན་གྱི་ཨ་ནི་ཅིག་མི་ཅིག་ཡིན་པའི་ཆ་ནས་མིན། ང་ཚོ་རྒྱ་བོད་མི་ཨ་ནི་ཅིག་90%སྐོར་གྱི་བོད་ལ་ཡོད་རེད། གོང་ས་མཆོག་གིས་གསུང་གི་ཡོད་རེད། གཞིས་ལུས་དོན་གྱི་བདག་པོ་རེད། ང་ཚོ་མི་རིགས་འདི་གནས་དགོས་ཀྱི་ཡོད་པ་ན། མི་རིགས་འདི་གི་གནད་དོན་འདི་ཐག་གཅོད་དགོས་ཀྱི་ཡོད་ན་གཞིས་ལུས་རྒྱ་ཆེའི་མི་མང་གིས་ཐག་གཅོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྒང་ལ་ངེས་པར་དུ་གཞིས་ལུས་རྒྱ་ཆེའི་མི་མང་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཅིག་ཁོང་རྣམ་པའི་དཀའ་སྡུག་དང་ནི་ཁོང་རྣམ་པའི་གི་ཅིག་སོ་སོ་ལ་བཅངས་པའི་གི་རེ་བ་དང་བརྩེ་བ་དེ་ཚོ་མ་བརྗེད་པ་བྱེད་དགོས་ཡ་དེ་ད་ཧ་ཅང་གི་གནས་སྟངས་འདི་འདྲའི་གི་ཉག་ཕྲ་བོ་དེ་ལ་མི་རིགས་འདི་གནས་དང་མ་གནས་ཀྱི་གནས་སྟངས་དེ་ཡ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད་ཟེར་ནས་ཞུ་ཡ་གཅིག་དེ་བྱས། གཉིས་པ་དེ་ཡང་གནད་འགག་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་གི་ཁ་ཡོད་མ་རེད། དངོས་གནས་ངས་དེ་འདི་བྱེད་ཐུབ་ཀྱི་འདུག་རྒྱ་མི་ཡོད་ཚད་ཚོ་ལ་ཡ་སེམས་ནང་ལ་ཡ་འཁོན་འཛིན་ཞེ་པོ་ཞིག་འཛུལ་བསྡད་མཁན་ཅིག་རྒྱ་ནག་མི་སེར་གྱི་ཐོག་ལ་ཡ་ཅིག་ཞེ་པོ་ཅིག་འཁོན་འཛིན་ཡོད་བསྡད་མཁན་གྱི་རིགས་ཅིག་ཡོད་རེད། དེ་ཚོ་ཡང་ནོར་གྱི་ཡོད་རེད། རྒྱ་ནག་གུང་ཁྲན་ཏང་གིས་ང་ཚོ་རྒྱ་དང་བོད་ཀྱི་ཨ་ནི་ཅིག་མི་མང་གི་བར་ལ་ཡ་དཀྲུག་ཤིང་ག་ཚོད་ཅིག་གཏོང་གི་འདུག་དེ་གནད་འགག་ཅིག་ཡོད་རེད། བོད་ཟེར་ཡ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གོ་བསྡད་ཡ་ཅིག་དང་ཅིག་དོ་སྣང་ཡོང་བསྡད་ཡ། ད་ལྷག་པར་རྒྱ་རིགས་ནང་ལ་ད་བོད་ཀྱི་ཐོག་ལ་དོ་སྣང་ཡོང་ཡ། བོད་ཀྱི་ཐོག་ལ་ཤ་ཚ་ཡོང་ཡ། འོ་དེ་ཚོའི་གྲས་རྒྱུ་རྐྱེན་གཙོ་བོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་དཀའ་ངལ་གདོང་ལེན་ད་བྱས་པའི་འབྲས་བུ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་དུམ་བུ་ཆུང་ཆུང་ཞིག་ད་དེ་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་ཡ་ཡིན། ཨ་ནི་ཁྱེད་རང་ཚོ་བརྒྱུད་ནས་གཞིས་ལུས་རྒྱ་ཆེ་མི་མང་ཚང་མ་ལོག་ལ་ཡ་དངོས་གནས་ཅིག་ད་བསྔགས་བརྗོད་ཡོད། ཨ་ནི་སྙིང་སྟོབས་ལ་ངོ་མཚར་སྐྱེ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན།